ཆོས་ཉིད་རེད་བ། བཟང་པོ་ཡོད་ན་ངན་པ་ཡོད་དགོས་རེད་བ། བཟང་པོ་རྐྱང་རྐྱང་ཡིན་ན་བཟང་པོའི་ངོ་སོ་ཐོན་ཡག་ཟེར་གྱི་མི་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་གང་ལྟར་ཡིན་ནི། བློ་ཕམ་གྱི་རང་བཞིན་ངན་པའི་ཆ་ནས་བཤད་པ་ཡིན་ན། ད་བར་སྐབས་ད་དེ་འོས་བསྡུ་ཆེན་མོའི་ཁ་ཐུག་ལ་ཡ་ཏོག་ཙམ་ཅིག་ཡང་ཅིག་ཡ་རབས་སྤྱོད་བཟང་གི་མཚམས་རོ་ཁོ་ནས་ཏོག་ཙམ་མར་ཅིག་བབས་བསྡད་མཁན་གྱི་བཟོ་འདྲ། དེ་འདྲའི་ཅིག་ད་ཡོང་བསྡད་ཀྱི་འདུག། ལྷག་པར་ཨེ་ནི་ཅིག་རེ་ཟུང་རེ་ཟུང་གི་བྱེད་ལས་ཀྱི་རྐྱེན་པས་ཆོལ་ཁའི་འཐེན་འཁྱེར་གྱི་རྣམ་པར་དེ་འདྲའི་ཕྲན་བུ་ཕྲན་བུ་ཐོན་ཡོང་གི། དཔེ་མ་སྲིད་པའི་བློ་ཕམ་བྱུང་། ང་ཚོ་སྤོབས་པ་བྱེད་ཡག་ད། ང་ཚོ་དངོས་གནས་ཅིག་འཛམ་བུ་གླིང་སྤྱི་ལ་ཡ་མིག་དཔེ་སྟོན་ཐུབ་ཡག་ཅིག་ཡོད་བསྡད་པ་ད་དེ་ཉམས་ལས་སོ་སོས་བཏང་གི་ཡོད་རེད། དངོས་གནས་དྲང་གནས་ཀྱི་ཅིག་ཡ་རབས་སྤྱོད་བཟང་། དྲང་བདེན། རྒྱབ་མདུན་ངོ་ལྐོག་མེད་པ། ཕྱི་གསལ་ནང་གསལ། དེ་འདྲ་ཞིག་གིས་ད་ང་ཚོ་སྤོབས་པ་བྱས་ནས་འཛམ་བུ་གླིང་འདི་སྒང་ལ་གདོང་བསྟན་ཐུབ་ཡག་ཅིག་གི་ཆ་རྐྱེན་གཙོ་བོ་དེ་ང་ཚོ་ཡ་རབས་དྲང་བདེན་སྤྱོད་བཟང་ད་འདི་ཆགས་ཡོད་རེད། ད་འདི་ཏོག་ཙམ་མ་ཅིག་མགོ་ནས་བསྟན་པ་མགོ་ནས་ཤི་ཡག་བཟོ་འདྲ་དེ་འདྲའི་ཆགས་ཡོང་དུས། ག་རོ་ཅིག་བློ་ཕམ་ཡོང་གི་འདུག། ད་དེ་འདྲ་ཡིན་དུས་ད་འདི་ད་ང་ཚོ་ཉེས་པའི་ཆ་དེ་རེད། ད་ཨེ་ན་ང་ད་གི་བཤད་དེ་ཡག་ཅིག་ཆོལ་ཁའི་འཐེན་འཁྱེར་གྱི་སྐད་ཆ་བཟོ་འདྲ་ཕྲན་བུ་ཕྲན་བུ་ད་མང་ཆེ་ལ་ཁག་ཡོད་མ་རེད། སྐྱོན་གྱི་ཡིན་ནའི་རེ་ཟུང་རེ་ཟུང་གི་ཅིག་མགོ་བདེ་བོའི་བཟོ་འདྲ་ཅིག་མིག་རྒྱང་ཐུང་ཐུང་། འཕྲལ་སེལ་ངོ་གདོང་སྒང་མ་གཏོགས་ཆེ་ས་ནས་བསམ་བློ་མ་ཐོངས་མཁན། འོ་དེ་འདྲས་ཀྱི་ཆོལ་ཁའི་ཅིག་འཐེན་འཁྱེར་གྱི་བཟོ་འདྲ་དེ་འདྲས། ད་ག་ནང་བཞིན་ཆོས་ལུགས་འཐེན་འཁྱེར་གྱི་བཟོ་འདྲ་དེ་འདྲས་ཁོ་ཡོང་འགྲོ་ཡོང་འགྲོ་བྱེད་ཀྱི་འདུག་བ། ད་དེ་ཚོའི་གྲས་དེ་ད་སྐྱོན་ཡིན་པ་དེ་ངོས་འཛིན་བྱས་ནས་ད་དེ་འདྲས་མ་ཡོང་བ་ཅིག་བྱ་བ་རེད། ཆོལ་ཁ་གསུམ་གཅིག་སྒྲིལ་ཟེར་ཡ་འདི་སྔར་དུས་རབས་7པ། 8པ། 9པ་དེ་ཚོའི་ཁ་ཐུག་ལ་ཡ་ཆོས་རྒྱལ་བཀའ་དྲིན་ཅན་དེའི་དེ་གི་འོག་ལ་ཡ་ཨེ་ནི་གང་ལྟར་ཆོལ་ཁ་གསུམ་ཕལ་གཅིག་གྱུར་ཅིག་ཆགས་བསྡད་ཡོད་རེད། ཨེ་ནི་ང་ཚོའི་ཡི་གེ་ཐུན་མོང་མ་ཡིན་པ་ཅིག་ད་དེ་དུས་ནས་ཆོས་རྒྱལ་སྲོང་བཙན་སྒམ་པོའི་ཁ་ཐུག་ནས་དེ་སྔ་ཞང་ཞུང་གི་སྨར་ཡིག་ཟེར་ཅིག་ཡོད་ནའི་འདྲ་མེད་ནའི་འདྲ། གང་ལྟར་ཨེ་ནི་བོད་ཡིག་ད་ཐོན་མི་སམ་བྷོ་ཊས་ཅིག་གཏན་འབེབས་གནང་ནས་བཟོས་བཞག་པའི་བོད་ཡིག་འདི་ཅིག་ད་ང་ཚོའི་བཀའ་འགྱུར་བསྟན་འགྱུར་དེ་ཡི་གེ་འདི་ནང་ལ་ཡོད་རེད། སྐད་ཀྱི་གདངས་མི་འདྲ་ཡོད་རེད། རེད་དེ་ཡིན་ནའི་བོད་ཆོལ་ཁ་གསུམ་ཡོངས་རྫོགས་ལོ་མདོར་ན་ཧི་མ་ལ་ཡའི་རི་རྒྱུད་དུ་བཤད་པ་ལ་ཡ་བཀའ་འགྱུར་བསྟན་འགྱུར་གང་དུ་ཡོད་ས་དེ་དེ་བཀའ་འགྱུར་བསྟན་འགྱུར་གྱི་ཡི་གེ་འདི་ཚང་མས་བེད་སྤྱོད་བྱེད་དགོས་རེད། ད་དེ་བོད་པ་གཅིག་གྱུར་དེ་དེས་བཟོས་ཡོང་གི་འདུག་ཨེ་ནི། ཅིག་དངོས་གནས་ད་ང་ཚོ་དུས་ཚོད་དཀའ་ངལ་ཆབ་སྲིད་ཀྱི་འཕོ་འགྱུར་ག་འདྲ་ཞིག་བྱུང་པ་ཡིན་ནའི་འོ་ད་དེ་ལ་ལྟོས་པ་མེད་པ། ང་རང་ཚོའི་ཆོས་དང་རིག་གཞུང་གཏིང་ཟབ་དེ་བོད་ཆོལ་ཁ་གསུམ་གཅིག་སྒྲིལ་གྱི་འོག་ནས་འདས་པའི་ལོ་སྟོང་ཕྲག་ལྷག་གི་རིང་ལ་ང་ཚོས་ཉར་ཚགས་བྱས་པ་རེད་པ། ས་འདི་མ་འོངས་པ་ལ་ཡིན་ནའི་བོད་ཆོལ་ཁ་གསུམ་གཅིག་ཏུ་སྒྲིལ། གང་ལྟར་བས་ང་ཚོ་ཐུན་མོང་གི་གོང་བུའི་ནུས་པའི་ཐོག་ནས་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་འདི་ད་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཡོང་ཐུབ་ཡག་ཅིག་རེད། འདི་འདྲ་ཡིན་དུས་ཙང་ནས་འཕྲལ་སེལ་གྱི་དགོས་པ་ཆུང་ཆུང་ཅིག་ལ་དམིགས་ནས་ཨེ་ནི་ཆོས་ལུགས་ཀྱི་འཐེན་འཁྱེར་བཟོ་འདྲ། ད་ག་ནང་བཞིན་གྱི་ཅིག་གི་ཨེ་ནི་ལུང་ཚན་གྱི་འཐེན་འཁྱེར་བཟོ་འདྲ་བྱས་ན་དངོས་གནས་དྲང་གནས་ཀྱི་ཨེ་ནི་ཀླུ་ཆུང་ཕན་བཏགས་ཟེར་དེ་ཆགས་ཀྱི་ཡོད་རེད། ཁྱོན་ནས་ཡག་པོ་ཡོད་མ་རེད། ཤེས་སོང་ང་། ས་འདི་འདྲ་ཡིན་དུས་ཙང་ནས་འོ་ད་ཅིག་ང་ཚོ་ཆོལ་ཁ་གསུམ་པོ་དེ་འོ་ད་སྐྱིད་པོ་བྱུང་ནས་སྐྱིད་ཅིག་སྡུག་པོ་བྱུང་ནས་སྡུག་ཅིག་བྱས་ནས་ང་ཚོ་སྐྱིད་སྡུག་མཉམ་མྱོང་བྱེད་མཁན་ཞིག་ཡིན་མ་གཏོགས་ང་ཚོ་དེ་ཆོལ་ཁའི་དབྱེ་བ་རུ་ཕྱེ་བྱས་ཅིག་འགྲོ་ཡ་རུ་དེ་འདྲས་ད་ནམ་ཡང་མ་ཡོང་བ་ཅིག་དེ་ཁྱེད་རང་ཚོས་ཚང་མའི་སེམས་ལ་བཞག་དགོས་ད་ཤེས་སོང་ང་། དེ་འགོ་ཁྲིད་མཁན་ཚོས་ནས་དེའི་སེམས་ལ་བཞག་ལས་ཀ་བྱེད་མཁན་ཚོས་ནས་དེའི་སེམས་ལ་བཞག་མི་མང་ཚོས་ནས་དེའི་སེམས་ལ་བཞག་ཨེ་འདི། གཅིག་གི་བླ་མ་དགེ་བཤེས་རེ་འདི་འདྲ་ཁ་ཤས་ཁ་ཤས་ད་ཡོད་རེད། གང་ལྟར་ད་དེ་རིང་ང་ཚོ་སྐད་ཆ་བཤད་བཤད་པ་དེ་ད་དེ་བ་ཚོ་གསན་འགྲོ་གི་རེད་ད། གཅིག་ཆོས་ཕྱོགས་ཀྱི་དབུ་ཁྲིད་བླ་མ་དགེ་བཤེས་ཚོ་ཡིན་ནའི་དེའི་སེམས་ལ་བཞག་ང་ཚོ་སྟོན་པ་བཅོམ་ལྡན་འདས་གཅིག་གི་རྗེས་འབྲང་རེད། ཡང་སྒོས་ལྷག་པར་ཅན་དུ་དཔལ་ནཱ་ལེནྡྲའི་ཨེ་ནི་མགོན་པོ་ཀླུ་སྒྲུབ་དང་ཐོགས་མེད་ཀྱི་རྗེས་སུ་འབྲང་མཁན་གཅིག་གྱུར་རེད། དེ་འདྲ་ཞིག་ཡིན་གྱི་ཡིན་གྱི་ལ། སོ་སོ་གཅིག་ཞྭ་མོ་ཚོས་གཞི་འདྲ་མི་འདྲ་རུ་གཅིག་དང་ཨེ་ནི་ཕར་ཚུར་དེ་གཅིག་དགོན་པ་ཆུང་ཆུང་རུ་གཅིག་གི་དགོན་པ་བར་ཏིས་གཅིག་གི་ཨེ་ནི་ང་དང་ཁྱོད་ཅེས་བཤད་ཀྱི་བསྡད་ན་རྒྱབ་ཆུང་བ་རེད་བ། དེ་རིང་ཁ་སང་ང་ཚོ་ཨ་རབ་ལུང་པའི་ནང་ལྟོས་དང་། ཆོས་ལུགས་ཡེ་ཤུའི་ཆོས་ལུགས་དང་ཁ་ཆེ་ཆོས་ལུགས་རྒྱག་རེས་རྒྱག་འདུག་བ། Northern Ireland ཆ་བཞག་ན་ཁེ་ཐོ་ལིག་དང་པྲོ་ཊེ་སི་ཊན་རྒྱག་རེས་རྒྱག་འདུག་བ། ཨ་ནི་ཁ་ཆེ་ཡུལ་གྲུ་གཅིག་གི་ནང་ལ་ཁ་ཆེ་གཅིག་གྱུར་དང་ནང་ལ་ སུ་ནི་དང་ཤི་ཡ་རྒྱ་གར་རྒྱག་འདུག་ག། ང་ཚོ་བོད་པའི་ལོ་རྒྱུས་འདས་པའི་ནང་དུ་བསམ་བློ་གཏོང་དང་། ང་ཚོ་ཞྭ་དམར་སེར་གྱི་བར་ལ་རྒྱག་རེས་རྒྱག་ཡ་བཟོ་འདྲ། ད་ག་ནང་བཞིན་གྱི་ཅིག་ས་སྐྱ་དང་དགེ་ལུགས་ཀྱི་བར་ལ་རྒྱག་རེས་རྒྱག་ཡ་བཟོ་འདྲ་འདི་འདྲ་བྱུང་མྱོང་ཡོད་རེད་ད། དེ་ཅི་དེ་ངོ་ཚ་ཡ་རེད། ད་ང་ཚོ་མི་རབས་གསར་པ་སླེབས་བསྡད་ཡོད་རེད། དུས་རབས་གཉན་འཕྲང་ཞིག་སྒང་སླེབས་བསྡད་ཡོད་རེད། འཛམ་བུ་གླིང་གི་ད་དངོས་གནས་ང་ཚོ་འཛམ་བུ་གླིང་སྤྱི་ལ་ཕར་ང་ཚོ་ཞིག་པས་ཧ་ལམ་པས་འབོ་ཤོག་དང་སྦྲགས་ནས་ཅིག་ད་བཤད་ཡག་ཅིག་གི་བྱེད་ཀྱི་ཡོད་རེད། དེ་འདྲ་ཅིག་གི་ད་གནས་ཚུལ་སྒང་ལ་ཞབས་འདྲེན་ང་རང་ཚོ་ནང་ནས་ཞུ་གི་བསྡད་ན་ཐབས་སྡུག་རོ། ངོ་ཚ་འདུག། ང་ཚོ་བཅོམ་ལྡན་འདས་ཀྱི་རྗེས་འབྲང་རེད། བཅོམ་ལྡན་འདས་ག་རེ་དགོངས་ཀྱི་རེད། ཀླུ་སྒྲུབ་ཡབ་སྲས་ལ་སོགས་པ་དེ་ག་རེ་དགོངས་ཀྱི་རེད། ང་ཚོ་བོད་གངས་ཅན་ལྗོངས་ཀྱི་སྔོན་གྱི་ཨེ་ནི་ས་དགེ་བཀའ་རྙིང་ཇོ་ནང་དང་བཅས་པ་རིས་སུ་མ་ཆད་པའི་ཨེ་ནི་དངོས་གནས་དྲང་གནས་ཀྱི་མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་དམ་པ་དེ་ག་རེ་དགོངས་ཀྱི་རེད། འོ་དད་པ་མེད་ན་གནས་ཚུལ་ཁག་རེད། ད་ཆོས་ལ་སྐྱོན་བལྟས་ཆོས་གཏོར་བཤིག་གཏོང་དང་། སོ་སོ་རང་དབང་ལ་ཁྱད་གལ་མི་འདུག། ཆོས་བྱེད་ཀྱི་ཡོད་ན་བྱེད་སྟངས་དེ་འདྲ་མ་རེད། ཚང་མ་ལ་དངོས་གནས་དྲང་གནས་ཀྱི་བྱམས་ཀྱི་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་ཟེར་ཚུལ་དེ་ཉམས་ལེན་ཡག་པོ་བྱས། ཅིག་ཁ་ནས་བཤད་རྒྱུ་བ་གཅིག་པོ་གིས་འགྲིག་གི་ཡོད་མ་རེད། སོ་སོ་ལག་ལེན་གྱི་མྱོང་བ་ཐོན་པ་ཞིག་བྱུང་ན་ཨེ་ནི་དངོས་གནས་བྲོ་བ་ཁ་གི་རེད། གཞན་ཁ་ནས་བརྒྱ་བཤད་སྟོང་བཤད་པ་ཡིན་ནའི། དོ་སྣང་མ་བྱས་ལག་ལེན་མ་བཀལ་ན་བྲོ་བ་ཁ་གི་མ་རེད། ཨེ་ད་ག་ཅིག་མཁས་པའི་ཅིག་ཚིག་བཤད་བཟོ་ཞིག་རེད་མ་གཏོགས་ཚིག་སྐམ་པོའི་བཤད་པ་ཞིག་རེད་མ་གཏོགས་དགོས་པ་གང་ཡང་མི་འདུག་ག། ད་དེ་འདྲ་ཡིན་དུས་དགོས་ས་དེ་སོ་སོ་ཐོས་བསམ་སྒོམ་གསུམ་ཡ་མ་བྲལ་ཅིག་གིས་སློབ་སྦྱོང་ཡག་པོ་བྱས། ཉམས་ལེན་ཡག་པོ་བྱས། འོ་ད་ཆོས་ལུགས་ཀྱི་འཐེན་འཁྱེར་གྱི་བཟོ་འདྲ་ཆོལ་ཁའི་འཐེན་འཁྱེར་བཟོ་འདྲ་ནམ་ཡང་མ་བྱེད་ལ། ཤེས་སོང་ང་། འོ་ད་ང་ལ་ཡ་ཏོག་ཙམ་ཅིག་ད་གྲོགས་པོའི་འདུ་ཤེས་ཡོད་པ་ཡིན་ན་དེ་ཁ་ལ་ཉན་དགོས་ད། ཤེས་སོང་ང་། རྒྱལ་བ་རིན་པོ་ཆེ་མདུན་ཐུག་པའི་ཁ་ཐུག་ལ་ཅིག་དགའ་རོགས་ཤིག་ཡིན་མདོག་མདོག་བྱས། ཨེ་ཡང་རྒྱབ་ལོགས་ལ་ཡ་ཆོས་ལུགས་ཀྱི་འཐེན་འཁྱེར་བྱས་བཟོ་འདྲ་ཆོལ་ཁའི་འཐེན་འཁྱེར་བྱས་བཟོ་འདྲ་སྐྱག་རྫུན་ཏོག་ཏོག་བཤད་ཧམ་པ་ཡི་ཏོག་ཏོག་བཤད་ན་ཡག་པོ་ཡོད་མ་རེད་ད། ཤེས་སོང་ང་། དཔེར་ན་ང་རང་ཆ་བཞག་ན་ད་སྤྱིར་བཏང་བོད་མི་ཆགས་བསྡད་ཡོད་རེད། ང་འཛམ་བུ་གླིང་འདི་སྒང་རྟག་པར་བཤད་བསྡད་ཡོད། ང་འཛམ་བུ་གླིང་མི་དུང་ཕྱུར་70ནང་གི་མི་གཅིག་ཡིན། ང་ཁྱད་དུ་འཕགས་པ་དང་དེ་འདྲ་ཁ་སྐད་མེད་ཟེར་རྟག་པར་བཤད་བསྡད་ཀྱི་ཡོད། དེ་འདྲ་ཡིན་དུས་ཙང་ནས་ད་ང་བོད་མི་ས་ཡ་དྲུག་བདུན་ཡོད་པའི་ནང་གི་ད་ང་མི་གཅིག་ཆགས་བསྡད་ཡོད་རེད། བཙན་བྱོལ་བའི་ནང་གི་ང་མི་གཅིག་ཆགས་བསྡད་ཡོད་རེད། ད་ལྟ་ང་རའི་ངོས་ནས་གང་ཡོང་བྱས་པ་ཡིན། ད་ལྟ་བར་དུ་བྱས་པ་ཡིན། ད་དུང་ཡིན་ནའི་ད་ག་ད་ཅིག་ངས་ཆབ་སྲིད་ཀྱི་ལས་འགན་བཞག་ཚར་རེད། ཡིན་ནའི་ཆོས་དང་རིག་གཞུང་ད་ལྟ་གྲུབ་འདིའི་རིགས་ཐོག་ལ་ཡ་ད་ངས་མ་ཤི་བར་དུ་ག་ད་འགན་འཁུར་བླང་གི་རེད། ད་ག་ནང་བཞིན་བོད་ཀྱི་ཁོར་ཡུག་ཐོག་ལ་འགན་འཁུར་བླང་གི་རེད། ས་དེ་འདྲ་ཡིན་དུས་ངའི་ངོས་ནས་ཧུར་ཐག་བྱེད་ཀྱི་ཡིན་ལ། ཁྱེད་རང་ཚང་མ་ལོག་གི་ཨ་ནི་ཅིག་མདུན་དེ་འདྲ་ཆགས་པོ་རུ་ཅིག་དང་ཅིག་ཨ་ནི་བོད་ཀྱི་ལས་དོན་རུ་ནི་བོད་འདྲ་ཆགས་པོ་རུ་བྱས། དོན་དག་ངོ་མའི་ཐོག་ལ་ཡང་ཅིག་ཐིག་གུ་གནས་ཤོག་རུ་འགྲོ་བསྡད་ཡག་བཟོ་འདྲ། ལྷོད་ཡངས་ཕྱིན་བསྡད་པའི་བཟོ་འདྲ། དེ་འདྲ་མ་ཡོང་ཅིག་གི་ད་ངོ་ལྐོག་བྱེད་མི་དགོས་ཅིག་ད་ལྟ་དངོས་གནས་རང་ཁ་ཡོད་ལག་ཡོད་ཀྱི་གྲུབ་འབྲས་བསྟན་རྒྱུ་ཡོད་པ་ཅིག་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ང་ཚོ་ཆོས་པ་ཚོ་ཡིན་ནའི་ཁ་ནས་དཔེ་སངས་རྒྱས་གོ་འཕང་ཐོབ་པར་ཤོག་ཟེར་ལབ། ངོ་ཐོག་ཉིན་རེ་ཉིན་རེ་འཚོ་བའི་ནང་ལ་ག་རེ་བྱེད་ཀྱི་འདུག་ག། རྣམ་མཁྱེན་གོ་འཕང་སྒྲུབ་ཡག་གི་བྱམས་ཀྱི་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་ད་ཕར་བཞག་ནས་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཡག་པོ་ཞིག་མེད་བསྡད་པ་ཆགས་པ་ཡིན་ན། དེ་ད་ག་ཚོད་ཁ་ནས་འདྲ་ཆགས་པོ་བཤད་མ་གཏོགས་ལག་ལེན་ཐོག་ལ་ཡོང་གི་ཡོད་མ་རེད་པ། རེད་པ། དབྱིན་ཇིའི་སྐད་ཆ་ནང་སོང་ཁོ་ཧི་པོ་ཀྲི་སི་ཟེར་དེ་བྱེད་དགོས་རེད་པ། ས་དེ་འདྲ་ཡིན་དུས་ས་ནས་ང་རང་ཚོ་ས་བ་ལོ་ངོས་ནས་ཅིག་ད་ལས་ཀ་ག་རེ་གང་དང་གང་ཡིན་ནའི་ཁ་ཡོད་ལག་ཡོད་ཀྱི་གྲུབ་འབྲས་ཐོབ་པ་བྱེད་ཡ་དེ་དཔེ་གལ་ཆེན་པོ་རེད་ཤག།